བདག་དང་ང་ལ་ནི་མི་དང་མི་འམ་ཅིའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་དུལ་བའི་རྒྱུར་གྱུར་པ་དག་ཤེས་ཀྱིས། དམ་པའི་ཆོས་ཉན་གྱིས་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དེ་ཡང་ཇི་སྐད་དུ། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་ཏེ། དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ། སྐྱེས་བུའི་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་ནས་ཡང་དག་འབྱོར་པ་ག་ལ་འགྱུར་གསུངས་ནས། ད་ཁ་སང་རྗེ་རིན་པོ་ཆེའི་གསུང་ནས་དྲངས་པ་དང་ལུང་འདི་གཉིས་པོ་དེ་ཕལ་ཆེར་ད་དོན་དག་གཅིག་པ་རེད། དལ་བའི་འབྱོར་པ་དང་ལྡན་པའི་མི་ཡི་ལུས་རྟེན་འདི་རྙེད་པ་ཤིན་ཏུ་དཀའ་བ་རེད་གསུངས་པ་རེད། དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ་གསུངས་ནས། ང་ཚོ་བོད་པའི་གསུང་རྒྱུན་ལ་ཡ་དལ་བ་བརྒྱད་དང་འབྱོར་པ་10་ཟེར་ནས་དལ་འབྱོར་གཉིས་པོ་དེ་གྲངས་ཀ་ཐ་དད་ལ་བརྒྱབ་པའི་ལུགས་སྲོལ་ར་ཅིག་རེད། ཡོངས་གྲགས་ར་ཅིག་རེད། དེ་ནས་རྒྱ་གཞུང་མང་ཆེ་བའི་ནང་ལ་འབྱོར་པ་དེ་དལ་བའི་ཁྱད་ཆོས་ལ་སྦྱར་ནས་དལ་བའི་འབྱོར་པ། གང་ལྟར་དལ་བ་བརྒྱད་མ་ཚང་བ་ཡིན་ན། དལ་བ་བརྒྱད་པོ་གང་ཡང་རུང་བ་ཅིག་མ་ཚང་བ་ཡིན་ན། འབྱོར་པ་10་ཆ་ཚང་ཚང་ཡ་མེད་པ་ཅིག་གསུངས་པ་ཡིན་ཙང་། ཁྱང་སམ་པ་ཏི། དལ་བ་བརྒྱད་པོ་ཁོ་རང་ཨ་ནི་ཅིག་འབྱོར་པའི་ངོ་བོ་ལ་བརྩིས་ནས་དེ་གནང་གི་ཡོད་རེད། དེ་འདྲ་བའི་དལ་བརྒྱད་200་ཚང་བའི་དལ་བའི་དཔལ་འབྱོར་དང་ལྡན་པའི་ལུས་རྟེན་འདི་གཞན་དང་མི་འདྲ་བ་ག་རེ་ཡོད་རེད་ཟེར་ན། སྐྱེས་བུའི་འདོད་དོན་སྒྲུབ་ནུས་པ་རེད་གསུངས་པ་རེད། ཡིད་བཞིན་ནོར་ལས་ལྷག་གསུངས་པ་ནང་བཞིན། རྒྱ་གར་གྱི་སྔོན་རབས་ཀྱི་བཤད་སྲོལ་ལ་ཡ་སྐྱེས་བུའི་འདོད་དོན་བཞི་ཟེར་ནས། ད་སྐྱེས་བུའི་འདོད་དོན་བཞི་ཟེར་ཡ་དེ་ཕྱི་ནང་ཐུན་མོང་བའི་ཐ་སྙད་ཅིག་རེད། སྐྱེས་བུའི་འདོད་དོན་བཞིའི་རྣམ་གྲངས་དེ་ནང་པའི་གཞུང་ནང་ལ་ཡོད་མ་རེད་གསུང་མཁན་དེ་འདྲ་བྱུང་བ་རེད། ཡིན་ནའི་ཀླུ་སྒྲུབ་ཀྱིས་ཤེས་རབ་བརྒྱ་པའི་ནང་ལ་སྐྱེས་བུ་འདོད་དོན་བཞི་ཕྱི་རོལ་པས་བགྲངས་པ་ནང་བཞིན་གཅིག་པ་གཅིག་རྐྱང་ཅིག་བགྲངས་ཡོད་རེད། སྐྱེས་བུ་འདོད་དོན་བཞི་ཟེར་དུས་སྐབས་ལ་གནས་སྐབས་ཚེ་འདིའི་འདོད་དོན་གཉིས་དང་། མཐར་ཐུག་སྐྱེ་བ་གཏན་གྱི་འདོད་དོན་གཉིས་བྱས་ནས། གནས་སྐབས་ཚེ་འདིའི་འདོད་དོན་གཉིས་པོ་དེ་འདོད་པའི་དོན་དེ་ག་རེ་རེད་ཟེར་ན། འདོད་པའི་བདེ་བ་ལ་ལོངས་སུ་སྤྱོད་ཡ་བྱེད། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ། འདོད་པའི་ཡོན་ཏན་ལྔས་མཚོན་པའི་འདོད་པའི་བདེ་བ་ལ་ལོངས་སུ་སྤྱོད་ཡ་དེ་ཚེ་འདིའི་མངོན་འདོད་དང་། ཚེ་འདིའི་སྐྱེས་བུའི་དོན། སྐྱེས་བུའི་འདོད་དོན་ཟེར་ན་འགྲིག་གི་འདུག། དེ་འདྲ་བའི་འདོད་པའི་བདེ་བ་ལ་ལོངས་སུ་སྤྱོད་པ་ལ་ཡང་། འདོད་པའི་བདེ་བའི་ཡུལ་སྒྲུབ་པར་བྱེད་པའི་ནོར། ཡང་མིན་ན་དོན། འོ་དེ་འདྲ་གང་ཡང་རུང་བ་ཅིག་དགོས་ཀྱི་ཡོད་པ་ཡིན་ཙང་། དེ་སྒྲུབ་པའི་ཐབས་ལམ་ལ་ཡང་ནོར་བྱས་ནས། ནོར་དང་འདོད་པ་གཉིས་པོ་དེ་ཚེ་འདིའི་མངོན་འདོད་ཀྱི་གྲངས་ལ་བཞག་པ་རེད། ད་ནོར་ཞེས་པ་དང་དོན་ཞེས་པ་གཉིས་པོ་དེ། ལེགས་སྦྱར་གྱི་སྐད་ལ་སྒྲ་དོན་གཅིག་པ་ཡིན་ཙང་བོད་སྐད་ནང་ལ་སྐབས་རེ། སྐྱེས་བུའི་མངོན་འདོད་བཞི་བགྲངས་པའི་སྐབས་ལ་ཡ། དོན་དང་འདོད་པ་ཟེར་ནས་ཡོད་རེད། ཨརྠ། ཨརྠ་ཟེར་ཡ་དེ་དོན་ལ་འཇུག་པ་རེད། ཨརྠ་ཟེར་ཡ་དེ་ནོར་ལ་འཇུག་པ་རེད། དེ་ཡིན་ཙང་། འགྱུར་བཟང་པའི་དབང་དུ་བྱས་ན་ནོར་ཟེར་ཡ་དེ་ཡག་གི་འདུག་ཨང་། ང་རང་ཚོའི་བོད་སྐད་ཀྱི་ནང་ལ་ནོར་དང་དོན་གཉིས་པོ་དེ་ཚིག་གི་གོ་དོན་ལོགས་ཀ་བྱས་ནས་ཡོད་རེད། དེ་འདྲ་སོང་ཡིན་ཙང་ནོར་དང་འདོད་པ་གཉིས་པོ་དེ་གནས་སྐབས་ཀྱི་མངོན་འདོད་དེ་བྱས། ཡིན་ན་ཤེས་རབ་བརྒྱ་པའི་ནང་ལ་དོན་ཟེར་ནས་གསུངས་ཡོད་དེ་ཁྱད་པར་གང་ཡང་མི་འདུག། ལོ་ཙཱ་བའི་འགྱུར་གྱི་ཁྱད་པར་ཙམ་ཞིག་རེད། སྐྱེ་བ་གཏན་གྱི་འདུན་མའམ་ཕུགས་ཀྱི་འདུན་མའི་ཆེད་དུ་ཐར་པ་དེ་རེད། ད་ཐར་པ་ཟེར་ཡ་དེ་སྡུག་བསྔལ་ག་འདྲས་ཅིག་ལ་འདོད་པ་ཡིན་ན་ཡང་སྡུག་བསྔལ་དེ་ལས་ཐར་བའི་ཐར་པ། ད་དཔེར་ན་ཕྱི་རོལ་པ་དེ་ཚོ་ལ་སྡུག་བསྔལ་གྱི་སྡུག་བསྔལ་སྡུག་བསྔལ་ཡིན་པ་དེ་བཤད་མི་དགོས་པ་རེད། ཨ་ནི་འགྱུར་བའི་སྡུག་བསྔལ་ཡང་ཕྱི་རོལ་པ་མང་ཆེ་བ་ཅིག་གིས་སྡུག་བསྔལ་ཡིན་པ་ལ་ཤེས་ཀྱི་ཡོད་རེད། ལྷག་པར་དུ་བསམ་གཏན་དང་གཟུགས་མེད་ཀྱི་ལམ་ལ་འབད་རྩོལ་བྱེད་མཁན་དེ་ཚོས་ཨ་ནི་འོག་མ་འོག་མ་ལ་ཡ་རགས་པའི་འདུ་ཤེས། རགས་པའི་འདུ་ཤེས་ཟེར་བ་ལ་སྡུག་བསྔལ་གྱི་འདུ་ཤེས། གོང་མ་གོང་མ་ལ་ཡ་ཞི་བའི་འདུ་ཤེས་འམ་བདེ་བའི་འདུ་ཤེས་བྱས་ནས་འོ་འདུག་སེ་འགྲོ་གི་ཡོད་པ་ཡིན་ཙང་། འགྱུར་བའི་སྡུག་བསྔལ་ཙམ་ལ་སྡུག་བསྔལ་དུ་ཤེས་པ་དེ་ཕྱི་རོལ་པ་ལ་ཡོད་རེད། གང་ལྟར་ཕྱི་ནང་ཐུན་མོང་བའི་ཐར་པ་ཟེར་ལབ་དུས་སྐབས་ལ་སྡུག་བསྔལ་རྒྱུ་དང་བཅས་པ་ལས་ཐར་བའི་ཐར་པ་དེ། ཕྱི་རོལ་པ་དང་ནང་པའི་ཁྱད་པར་ཆེ་ཤོས་རབ་ཅིག་ག་རེ་ཐོག་ལ་ཡོང་དགོས་པ་རེད་ཟེར་ན། སྡུག་བསྔལ་དང་སྡུག་བསྔལ་གྱི་རྩ་བའི་རྒྱུའི་རྣམ་གཞག་དེ་འདོད་ཚུལ་མི་འདྲ་བ་ཡིན་ཙང་། དེའི་ཁྱད་པར་བྱུང་བ་རེད། དེ་འདྲ་སོང་བ་ཡིན་ཙང་ཕྱི་རོལ་པ་དེ་ཚོས་མང་ཆེ་བ་ཅིག་གིས་སྲིད་རྩེའི་བར་གྱི་བསམ་གཏན་སྒྲུབ་མཁན་ཡོད་པ་ཡིན་ནའི་ཁོ་ཚོས་ཉོན་མོངས་པ་དང་སྡུག་བསྔལ་གྱི་རྒྱུ་དེ་བདེན་འཛིན་འམ་ཐོག་མ་མ་རིག་པ་ཡིན་པ་དེ་མ་ཤེས་པའི་དབང་གིས་སྡུག་བསྔལ་རྒྱུ་དང་བཅས་པ་ཟད་པ་སྤངས་པའི་ཐར་པའི་རྣམ་གཞག་དེ་ཤེས་ཀྱི་ཡོད་མ་རེད། དེ་ལས་གཞན་པའི་སྡུག་བསྔལ་རང་གི་ངོ་གདོང་ལ་ཡང་གཉེན་པོ་བསྟེན་ནས། རགས་པའི་སེམས་ཀྱི་ངོ་གདོང་ལ་ཡང་གཉེན་པོ་བསྟེན་ནས། དཔེར་ན་ད་རེས་སང་ཉིན་སྨན་བཅོས་བྱེད་པའི་སྐབས་ལ་སྐད་ཆ་བཤད་ཀྱི་འདུག་ཨང་། ནད་ཀྱི་རྟགས་ལ་ཡང་སྨན་བཅོས་བྱས་པ་དེ་དེང་རབས་ཀྱི་སྨན་བཅོས་བྱེད་སྟངས་དང་། ནད་ཀྱི་རྒྱུ་ལ་ཡང་སྨན་བཅོས་བྱས་ཏེ། ཨ་ནི་སྲོལ་རྒྱུན་གྱི་སྨན་བཅོས་བྱེད་སྟངས། དཔེར་ན་ཚེ་ཡི་རིག་བྱེད་ཀྱི་ནང་ནས། ཚེ་ཡི་རིག་བྱེད་འམ་གསོ་བ་རིག་པའི་ནང་ནས་ནད་ལ་སྨན་བཅོས་བྱེད་པའི་སྐབས་ལ་ཏོག་ཙམ་འོག་པོ་ཡོད་པ་ཡིན་ནའི། ནད་དེ་གང་ལས་འབྱུང་བའི་རྒྱུ་དེ་རྩ་མེད་གཏོང་ཡག་གི་སྨན་བསྟེན་གྱི་ཡོད་པ་ཡིན་ཙང་ན་ཚ་དེ་དྲག་འགྲོ་གི་རེད། དེ་འདྲ་མ་ཡིན་པ་བྱས་ནས་མགོ་ན་ན་མགོ་ན་ཟུག་རྒྱག་ཡག་གི་སྨན་ཞིག་སྤྲད། ལག་པ་ན་ན་ལག་པ་ན་ཟུག་རྒྱག་ཡག་གི་སྨན་ཞིག་སྤྲད་ནས། ནད་ཀྱི་འབྲས་བུ་གང་མངོན་པ་དེ། གནས་སྐབས་མགོ་གནོན་པར་བྱེད་པའི་སྨན་སྤྲད་ཡ་དེ། ཨ་ནི་ནད་རྟགས་ལ་སྨན་བཅོས་བྱེད་པ། འོ་དེ་ནང་བཞིན་ཕྱི་རོལ་པའི་བསམ་གཏན་དང་གཟུགས་མེད་ལ། སྲིད་རྩེའི་བར་དུ་སོང་ནས་ཀྱང་སྡུག་བསྔལ་ཡང་འབྱུང་སྲིད་པ་སྒྲུབ་གསུང་ཡ་དེ་རེད། ད་སྲིད་པའི་རྩ་བ། ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བ་དེ་ཡིན་པ་དང་། ལས་དང་ཉོན་མོངས་པ་གཉིས་པོ་དེ་ལས་དེ་ཡང་ཉོན་མོངས་ལས་བྱུང་བ་དང་། ཉོན་མོངས་དེ་ཡང་ཐོག་མ་མ་རིག་པའི་དབང་གིས་བྱུང་བ་ཡིན་པ། མ་རིག་པའི་ཞེན་ཡུལ་སུན་མ་ཕྱུང་གི་བར་དུ། ཉོན་མོངས་རྒྱུ་དང་བཅས་པ། ཉོན་མོངས་ས་བོན་དང་བཅས་པ་སྤང་མི་ནུས་པ་དེ་ད་ནང་པའི་ཐུན་མོང་མ་ཡིན་པའི་བཤད་ཚུལ་རེད་ཟེར་ན། འོ་དེ་འདྲ་ཡིན་ཙང་ང་རང་ཚོའི་ཆ་ནས་བྱས་པ་ཡིན་ན། ཨ་ནི་ཐར་པ་ཟེར་ཡ་དེ། ལས་དང་ཉོན་མོངས་པའི་རྩ་བ་མ་རིག་པ་སུན་ནས་ཕྱུང་བའི་ཐར་པའི་གོ་འཕང་། ད་དེ་ལ་ཡང་ཉན་ཐོས་དགྲ་བཅོམ་པའི་གོ་འཕང་། རང་རྒྱལ་དགྲ་བཅོམ་པའི་གོ་འཕང་། ཐེག་པ་ཆེན་པོའི་དགྲ་བཅོམ་པའི་གོ་འཕང་། སངས་རྒྱས་ཀྱི་གོ་འཕང་། ད་གསུམ་ཆ་ལོག་དེ་ཐར་པའི་ནང་ནས་འདུས་པའི་ཚུལ་དུ་རེད། བྱས་ཙང་དེ་ལྟ་བུའི་སྐྱེས་བུའི་འདོད་དོན་སྒྲུབ་ནུས་པའི་ལུས་རྟེན་འདི་འདྲས་ཅིག་ཐོབ་པའི་སྐབས་ལ་ཡ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཨ་ནི་འདི་ཡོད་པའི་སྐབས་ལ་ང་རང་ཚོས་འདོད་དོན་དེ་བྱས་ཏེ་སྐྱེས་བུའི་མངོན་འདོད་དེ་བྱས་ཏེ་སྒྲུབ་མ་ཐུབ་པ་ཡིན་ན། དེ་ནས་ཐར་པའི་རྒྱུ་ཆོས། ཆོས་ཀྱི་འབྲས་བུ་ཐར་པ། ད་དེ་ངེས་པར་དུ་ད་རེས་ཀྱི་ལུས་རྟེན་འདིའི་ཐོག་ནས་སྒྲུབ་དགོས་ཡ་ཅིག་ཡིན་པ་རེད། དེ་སྒྲུབ་མ་ཐུབ་པ་ཡིན་ན། ཕྱི་ནས་ཡང་དག་འབྱོར་བ་ག་ལ་འགྱུར། ཨ་ནི་ཡང་ནས་ཡང་དུ་རྗེས་སུ་འདི་ཐོབ་ཡག་གི་རེ་བ་བྱས་པ་དེ་རེ་བ་སྟོང་པ་རེད། འོ་འདུག་གསུངས་པ་རེད། ད་དེ་འདྲ་སོང་བ་ཡིན་ཙང་ང་རང་ཚོ་ནང་པ་སངས་རྒྱས་པའི་རྗེས་འཇུག་གི། རྗེས་འཇུག་ཡིན་པར་ཁས་འཆེ་བའམ་རྗེས་འཇུག་ཡིན་པར་རློམ་པ་ཡིན་ཙང་། ང་རང་ཚོའི་སྐྱེས་བུའི་འདོད་དོན་སྒྲུབ་སྟངས་དེ། ང་ཚོའི་ཆོས་དང་ཐར་པ་སྒྲུབ་སྟངས་དེ། ད་ཐེག་པ་ཆེན་པོའི་ལམ་ནས་བཤད་པའི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་ཡ་དེ་ད་ང་རང་ཚོའི་དམིགས་ཡུལ་བཟང་ཤོས་ཅིག་ཡིན་པ་རེད། དེ་ལྟ་བུ་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ལམ་དེ་ལ་ཡང་། བཅོམ་ལྡན་འདས་རང་གིས་གསུངས་པའི་ད་སངས་རྒྱས་ཀྱི་གོ་འཕང་སྒྲུབ་བྱེད་ཀྱི་ལམ་དེ་ལ་ཡ་ཕ་རོལ་ཏུ་ཕྱིན་པའི་ཐེག་པ། སྔགས་ཀྱི་བརྡ་ཆད་བྱས་ནས་བཤད་པ་ཡིན་ན་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ། འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་ཟེར་བྱས་ནས། ཐེག་པ་མི་འདྲ་བ་གཉིས་ཡོད་པ་ཅིག་འདུག་ཟིན་པ་རེད། ད་ཐེག་པ་མི་འདྲ་བ་གཉིས་ཡོད་པ་དེའི་ནང་ནས། གསང་སྔགས་རྡོ་རྗེ་ཐེག་པ་དེ་ཕ་རོལ་ཏུ་ཕྱིན་པའི་ཐེག་པའི་ལམ་གྱི་རྣམ་གཞག་ལས་ཧ་ཅང་གི་ཟབ་པ་དང་མྱུར་བ་དང་རླབས་ཆེ་བ་ཡོད་པ་ཅིག་འདུག་ཟིན་པ་རེད། གདུལ་བྱ་ཤིན་ཏུ་དབང་པོ་རྣོན་པོ། སྙིང་རྗེ་ཤུགས་ཤིན་ཏུ་དྲག་པོ་ལ་ཡ། ཨ་ནི་བསྟན་པ་གནང་ཡག་གི་རྡོ་རྗེ་ཐེག་པ་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་པ་ལ་ཡ། ཨ་ནི་ཕ་རོལ་ཕྱིན་པའི་ཐེག་པ་ལས་ཧ་ཅང་གི་མྱུར་བ་དང་ཧ་ཅང་གི་ལས་སླ་བའི་ཁྱད་པར་ཡོད་ཅེས་འདུག་ཟེར་རེད། བྱས་ཙང་རྗེ་རིན་པོ་ཆེས་འདི་ན་རྫོགས་སངས་རྒྱས་སུ་བགྲོད་པ་ལ། ཟབ་མོ་རྡོ་རྗེ་ཐེག་དང་ཕར་ཕྱིན་ཐེག་རྣམ་པ་གཉིས་ཡོད། གསང་སྔགས་ཕར་ཕྱིན་ལས་ཤིན་ཏུ་ཁྱད་པར་འཕགས་པ་ཡིན་ནོ་ཞེས་ཉི་མ་ཟླ་བ་འདྲ་བ་ཀུན་ཏུ་གྲགས་ཟེར་ནས། བོད་གངས་ཅན་གྱི་ལྗོངས་ལ་ཐོག་མ་སངས་རྒྱས་ཀྱི་བསྟན་པ་དར་བ་ནས་བཟུང་སྟེ་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དར་བ་དང་། དེའི་ནང་ནས་སྔགས་ཀྱི་བསྟན་པ་དེ། སློབ་དཔོན་བཀའ་དྲིན་ཅན་གྱི་ཐུགས་རྗེ་ལ་བརྟེན་ནས་ཞེ་དྲག་གི་ས་དར་རྡོ་དར་གྱི་བཟོ་འདྲ་ཅིག་བོད་ལ་བྱུང་བ་རེད། དེ་འདྲ་ཡིན་ཙང་ང་ཚོ་བོད་པའི་ནང་པ་ཡོངས་སུ་རྫོགས་པ་ལ་ཡ། ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་སྔགས་ཀྱི་ཐེག་པ་གཉིས་བྱས་པ་ཡིན་ན། སྔགས་ཀྱི་ཐེག་པ་དེ་ཤིན་ཏུ་ནས་ཀྱང་ཁྱད་པར་དུ་འཕགས་པ་ཡིན་པ་དེ་བཤད་མ་དགོས་པར་ཁོ་གང་གས་ཤེས་བསྡད་པ་ཅིག་གོ་རྟོགས་ཡོད་པ་ཅིག་ཉི་མ་ཟླ་བ་ལྟ་བུ་ཀུན་ཏུ་གྲགས་པ་ཅིག་འདུག་ཟིན་པ་རེད། དེ་མ་གཏོགས་ཐེག་ཆེན་གྱི་བསྟན་པ་མ་དར་བའི་ཕྱོགས་དེ་ཚོ་ལ་ཡང་། སྤྱིར་ཐེག་ཆེན་གྱི་བསྟན་པ་དང་། ལྷག་པར་སྔགས་ཀྱི་བསྟན་པ་དེ་སངས་རྒྱས་ཀྱི་གསུང་མ་ཡིན་པར་འདོད་མཁན་མང་པོ་ཡོད་རེད། ད་ལྟ་ཡང་ཡོད་རེད། གལ་སྲིད་སྔགས་ཀྱི་ཐེག་པ་ཁས་ལེན་མཁན་ཡིན་པ་ཡིན་ན་ཡང་། བྱ་རྒྱུད་དང་སྤྱོད་རྒྱུད་ཙམ་མ་གཏོགས། བླ་མེད་ཀྱི་རྒྱུད་དེ་ཚོ་མ་ཤེས་པ་དང་། གལ་སྲིད་དེ་འདྲའི་གི་གོ་ཐོས་རག་པ་ཡོད་པ་ཡིན་ན་ཡང་། ནང་པ་ལས་གཞན་པའི་ཕྱི་རོལ་པའི་སྔགས་ཀྱི་ཤན་ཞུགས་མེད་འགྲོ་བསམ་པ་ར་བ་དེ་འདྲའི་གི་དོགས་པ་ཡོད་པ་མང་པོ་ཡོད་བསྡད་པ་རེད། ང་ཚོ་བོད་ལ་ཡ་དེ་འདྲ་ཡོད་མ་རེད། གསང་སྔགས་ཀྱི་ཆོས་དེ་ཆོས་རྣམ་པར་དག་པ་ཡིན་པ་ཙམ་དུ་མ་ཟད་པའི་ཐེག་པ་མཆོག་ཏུ་གྱུར་པ་ཡིན་པ་ཅིག་ད་ཉི་མ་ཟླ་བ་ལྟར་ཀུན་གྲགས་པ་རེད། ཚིག་དེ་བདེན་པའི་ཚིག་ཏུ་འདོད་བཞིན་དུ། དེ་ནས་ཟབ་མོའི་ཐེག་འདི་ཇི་ལྟ་བུ་ཞིག་ཚོལ་བར་མི་བྱེད། མཁས་པའི་ཁུར་འཛིན་པ། དེ་འདྲ་དེ་ཡང་ཤེས་རབ་ཅན་ཡིན་ན། དེ་ལས་གཞན་པའི་དབང་པོ་རྟུལ་པོ་གང་། ད་དེ་གོ་གི་གོ་གི་ཧ་གོ་གི་གོ་གི་ལ་ཡང་ཟབ་མོའི་ཐེག་པ་དེ་ག་འདྲས་ཅིག་ཡིན་པ་བཙལ་ནས་སློབ་སྦྱོང་མི་བྱེད་མཁན་དེ་འདྲ་ཡང་། ཨ་ནི་མཁས་པའི་ཁུར་འཛིན་ནས་ཤེས་རབ་ཅན་ཡིན་བསམ་པ་ཡིན་ན། ཨ་ནི་དེ་ལས་གཞན་པའི་དབང་པོ་རྟུལ་པོ་ག་འདྲས་ཅིག་ཡོད་རེད། དེ་བཀའ་བཀྱོན་ཚ་པོ་ཅིག་གནང་འདུག་ག། རྗེ་བདག་ཉིད་ཆེན་པོའི་ལྗགས་རྩོམ་ཚོའི་ནང་ལ་ཡང་། རྗེ་བདག་ཉིད་ཆེན་པོ་དང་རྒྱལ་ཚབ་དར་མ་རིན་ཆེན་གཉིས་ཆ་རོ་ད་འདྲ་པོ་ར་ཞིག་ཡོད་རེད། ཚིག་རྩུབ་པོ་དང་བཀའ་བཀྱོན་དེ་འདྲ་ཞེ་དྲག་ཉུང་ཉུང་རེད། མཁས་གྲུབ་རྗེ་གི་བཟོ་འདྲ་དང་། འཇམ་དབྱངས་རྒ་ལོ་གི་བཟོ་འདྲ་ཡིན་ན། ཕལ་ཆེར་ཤོག་བུ་གཉིས་གསུམ་གྱི་ནང་ལ་བཀའ་བཀྱོན་རེ་རེ་མེད་པ་ཧ་ལམ་མེད་མཁན་བཟོ་འདྲ་ཅིག་ཡོད་རེད། ཞེ་དྲག་བཀའ་བཀྱོན་ཚ་པོ་རེད། ཡིན་ནའི་རྗེ་རིན་པོ་ཆེའི་སྐབས་འདི་ལ་ཡང་ཞེ་དྲག་གི་ནན་པོ་བྱས་ནས། དེ་འདྲ་དེ་ཡང་ཤེས་རབ་ཅན་ཡིན་ན་དེ་ལས་གཞན་པའི་དབང་པོ་རྟུལ་པོ་གང་ཟེར་བའི་ཚིག་ནན་པོ་དང་ཚ་པོ་ཅིག་གསུང་དགོས་ཏེ། དེ་དངོས་ཡོད་ཀྱི་གནས་སྟངས། བོད་གངས་ཅན་གྱི་ལྗོངས་ལ་སྤྱིར་བཏང་སྔགས་ཀྱི་བསྟན་པ་ས་དར་རྡོ་དར་ཡོད་པ་ཡིན་ན་ཡང་། ད་དུང་ཕ་རོལ་ཕྱིན་པའི་ཐེག་པ་ལ་གཙོ་བོར་བྱས་པ་མ་གཏོགས། གསང་སྔགས་ཀྱི་སློབ་གཉེར་དང་ཉམས་ལེན་དེ་ཙམ་དར་པོ་མ་བྱུང་བའི་གནས་སྐབས་ཡང་མང་པོ་བྱུང་བ་རེད། དཔེར་ན་དུས་ཕྱིས་ལ་ཆ་མཚོན་པ་ཡིན་ན་ཡང་། ཕ་རོལ་ཕྱིན་པའི་གཞུང་ལུགས་ལ་ཡང་། གཞུང་ཆེན་བཀའ་པོད་ལྔ་ལ་སོགས་པ་དང་། སྒྲ་ཆེན་18ལ་སོགས་པ་དེ་འདྲའི་སློབ་གཉེར་བྱེད་དུས་སྐབས་ལོ་མང་པོ་ཞེ་དྲག་འགོར་དགོས་པ་རེད། ང་ཚོ་གདན་ས་ཁག་ལ་དགེ་ལུགས་པའི་གདན་ས་ཁག་ལ་ཆ་མཚོན་པ་ཡིན་ན། ཕ་རོལ་ཕྱིན་པའི་ཐེག་པའི་སློབ་སྦྱོང་བྱེད་ཡག་གི་གོ་སྐབས་དེ་ལོ་20 30། ང་ཚོ་ཆོས་ཐོག་མ་ཡོང་གོང་དེ་བ་ལ་དགེ་བཤེས་སྦྱང་མཁན་ཁ་ཤས་དཔེ་ཆ་ལྟ་ནས་ལོ་30་ཕྱིན་པ་ལོ་28 29་ཕྱིན་པ་དེ་འདྲ་ཞིག་ད་ཡོང་གི་ཡོད་རེད། ཨ་ནི་དེའི་རྗེས་ལ་ཡ་བརྒྱུད་པའི་ནང་ལ་སླེབས་དུས་སྐབས་ལ་དངོས་སུ་སྔགས་ཀྱི་སློབ་གཉེར་བྱེད་ཡག་གི་གོ་སྐབས་དེ་ལོ་གཅིག་ཡས་མས་ཅིག་མ་གཏོགས་ཡོད་མ་རེད། ད་སོ་སོའི་ནང་སྦྱོང་བྱེད་ཀྱི་ཡོད་པ་དེ་གནས་ཚུལ་ལོགས་ཀ་རེད་མ་གཏོགས། གདན་ས་རང་འགྲེངས་ནས་རྩོད་པ་ལ་སོགས་བྱས་རྗེས་སྔགས་ཀྱི་སློབ་གཉེར་བྱས་ཏེ། རྒྱུད་སྟོད་སྨད་གཉིས་ཆ་ལ་ལོ་གཅིག་ཚང་སོང་ན་ནི་ཆོས་ཐོག་འཁོར་རེད་ཟེར་ནས། ཆོས་ཐོག་ཅིག་འཁོར། འགྲེལ་པ་བཤད་གྲྭ་ཐེངས་གཅིག་ཆ་ཚང་ཅིག་ཞུས་ཚར་བ་ཡིན་ན་ཨ་ནི་དེ་སྔགས་ཀྱི་སློབ་སྦྱོང་མཐར་ཕྱིན་པའི་བཟོ་འདྲ་བྱས། ད་རྒྱལ་བ་སྐུ་ཕྲེང་13་པ་ཚུན་ཆད་ནས་སྔགས་ཀྱི་རྩོད་རྒྱུགས་བཞེས་ཡ་དང་ལྷག་པར་དུ་བླ་མ་དབུ་མཛད་དང་མཁན་པོའི་བླ་མ་དབུ་མཛད་ཀྱི་འོས་གཞི་དེ་ཚོ་ནང་ལོགས་ལ་ཡ་རྩོད་རྒྱུགས་བཞེས་ཡ་གི་ཕྱག་སྲོལ་ཅིག་གསར་བཙུགས་པ་ཡིན་ཙང་ཨ་ནི་དགེ་བཤེས་དེ་འདྲས་ཀྱི་ཐུགས་རེ་ཡོད་མཁན་ཚོས་ང་ཏོག་ཙམ་རྒྱ་ཆེན་པོ་གཟིགས་པ་མ་གཏོགས་གཞན་མདོར་བསྡུས་མདོར་བསྡུས་བྱས་ནས་ཕེབས་འགྲོ་ཡ་ཅིག་རེད། རྗེ་བདག་ཉིད་ཆེན་མོའི་ཡིན་འཇོག་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། སྔགས་དང་ཕར་ཕྱིན་ཕ་རོལ་ཕྱིན་པའི་ཐེག་པ་དང་སྔགས་ཀྱི་ཐེག་པ་གཉིས་ཆ་ལོག་ལ་གཅིག་པ་གཅིག་རྐྱང་ར་གཅིག་མི་འདྲ་བ་མེད་པ་རབ་ཅིག་ཡིན་འཇོག་གནང་ཡོད་རེད། བྱས་ཙང་ང་རང་ཚོས་དེའི་ཐོག་ལ་ཡག་པོ་བྱས་ནས་སློབ་སྦྱོང་བྱེད་ཐུབ་པ་ཡིན་ན་རྗེ་རིན་པོ་ཆེའི་རྣམ་ཐར་རྗེས་སུ་ཞུགས་པ་ལྟ་བུ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་རྗེ་རིན་པོ་ཆེ་རང་ཉིད་ཀྱིས་ཨ་ནི་དེ་ལྟ་བུའི་སྔགས་ཀྱི་ཐེག་པ་ལ་ཡང་རྒྱུན་རིང་པོ་བྱས་ནས་འབད་པ་མང་པོས་རིང་དུ་བསྐྱངས་པ་ཡིན། ཚུལ་འདི་བསམས་ནས་འདུན་མ་ལེགས་ཤིག་ད་འོ་གསུངས་འདུག་ཨང་། བྱས་ཙང་ཕ་རོལ་ཏུ་ཕྱིན་པའི་ཐེག་པའི་སློབ་སྦྱོང་བྱས་པའི་རྗེས་ལ་ཡང་ངེས་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་ཡང་སློབ་སྦྱོང་གནད་དུ་སྨིན་པ་ཅིག་ཡོངས་སུ་རྫོགས་པ་ཅིག་མཐར་ཕྱིན་པ་ཅིག་གཞུང་གི་རྒྱ་ཆེ་ཆུང་ལ་ལྟོས་པ་ཡིན་ན། ང་ཚོ་གྲྭ་སའི་སློབ་གཉེར་གནང་ཡག་གི་བཀའ་པོད་ལྔ་གི་གཞུང་དང་། རྒྱུད་སྡེ་བཞིའི་གཞུང་དེ་ཚོ་ད་ང་རང་ཚོའི་རྗེས་མ་བོད་ལ་ཡང་སྔགས་ཀྱི་སློབ་གཉེར་གནང་པའི་སྐབས་ལ། ཉམས་ལེན་གྱི་ཆེད་དུ་དབང་དང་གདམས་པ་ཞུས་པ་ཡིན་ན་ཡང་བླ་མེད་ཀྱི་རྒྱུད་དེ་གཙོ་ཆེ་བ་རབ་བྱེད། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་གྱི་རྒྱུད་ལ་སོགས་པའི་གཞུང་ཆེན་མོ་དེ་ཚོ་ཧ་ལམ་ད་ཞིབ་ཚགས་པོ་དང་གནད་དུ་སྨིན་པའི་སློབ་སྦྱོང་མ་བྱུང་བའི་བཟོ་འདྲ་མེད་པའི་བཟོ་འདྲ་རེད། བྱས་ཙང་དངོས་གནས་སྔགས་ཀྱི་ཐེག་པ་ལ་ཡང་གོ་བ་གཏིང་ཟབ་པོ་ཅིག་ཆགས་ཡ་དང་། རྒྱུད་ལ་ཡང་ཕན་ངེས་ཤེས་པ་ཅིག་དགོས་ཀྱི་ཡོད་པ་ཡིན་ན། ཕ་རོལ་ཕྱིན་པའི་ཐེག་པའི་སློབ་སྦྱོང་བྱེད་པའི་སྐབས་ལ་ཡང་གྲུབ་མཐའ་བཞི་ཆར་ལུགས་ཀྱི་ལྟ་གྲུབ་སློབ་སྦྱོང་བྱེད་ཡ་དེ་མེད་དུ་མི་རུང་བ་ཅིག་རེད་པ། གྲུབ་མཐའ་བཞིའི་ལྟ་གྲུབ་སློབ་སྦྱོང་བྱེད་ཡ་དེ་གང་ག་ལོ་རང་གི་གྲུབ་མཐའ་ཡིན་པའི་ངོ་བོ་ལ་ཡང་སློབ་སྦྱོང་བྱེད་ཀྱི་ཡོད་མ་རེད་པ། གུང་ཐང་རིན་པོ་ཆེའི་ཞལ་ཤོག་དང་སྦྲགས་ནས་ཅིག་གསུངས་ཡོད་རེད། འཕགས་ཡུལ་མཁས་རྣམས་གཟུར་གནས་པའི། རང་ལུས་སྟོབས་བཞིན་གྲུབ་མཐའ་འཛིན། འདི་ན་ཕལ་ཆེར་དབུ་མའི་ལམ། འདི་ན་ཐམས་ཅད་དབུ་མའི་ལམ། རྙེད་ཀྱང་བློ་ཡིས་མ་ལྕོགས་པས། རྒྱ་གར་གྱི་འཕགས་པའི་ཡུལ་ལྟ་བུ་ལ་ཆ་མཚོན་པ་ཡིན་ན། མི་དེ་ཚོ་དྲང་པོ་དྲང་བཞག་ཡིན་ཙང་། རང་རང་སོ་སོའི་བློ་ལ་གང་འཐད་པའི་གྲུབ་མཐའ་དེ་ཟིན་གྱི་ཡོད་རེད། སེམས་ཙམ་པའི་གྲུབ་མཐའ་བློ་ལ་འཐད་ཀྱི་ཡོད་ན་སེམས་ཙམ་པའི་གྲུབ་མཐའ་ཟིན་གྱི་ཡོད་རེད། རང་རྒྱུད་པའི་གྲུབ་མཐའ་བློ་ལ་འཐད་ཀྱི་ཡོད་ན་རང་རྒྱུད་པའི་གྲུབ་མཐའ་ཟིན་གྱི་ཡོད་རེད། ཡིན་ནའི་བོད་པའི་གྲུབ་མཐའ་སྨྲ་བ་ཚང་མ་ལོག་གིས་དབུ་མ་པ་ཡིན་ཐལ་འགྱུར་བ་ཡིན་ཟེར་མཁན་ཅིག་མ་གཏོགས། ང་སེམས་ཙམ་པ་ཡིན། ང་མདོ་སྡེ་པ་ཡིན། ང་བྱེ་བྲག་སྨྲ་བ་ཡིན་ཟེར་མཁན་ཧ་ལམ་ཕལ་ཆེར་ང་ཚོས་བཙལ་བ་ཡིན་ན་བྱུང་རབས་ནང་བཙལ་བ་ཡིན་ན་བྱུང་མ་མྱོང་བ་རེད་ཅིག་རེད། ཡིན་ནའི་འདི་ཚོ་སློབ་སྦྱོང་བྱེད་ཡག་དེ་ཕྱོགས་སྔ་འགོད་ཡག་རྐྱང་རྐྱང་གི་དོན་དག་མ་རེད། གྲུབ་མཐའ་དེ་ཚོ་སྐད་ཀྱི་རིམ་པ་ལྟ་བུ་བྱས་ནས། རྒྱུད་སྡེ་བཞི་པོ་དེ་ཡང་སྐད་ཀྱི་རིམ་པ་ལྟ་བུ་ཡིན་གསུངས་འདུག་ཨ། འདུག་བྱས་ནས་འོག་མ་འོག་མ་དེ་གོང་མ་གོང་མའི་འབབ་སྟེགས་སམ། གོང་མ་གོང་མའི་ཤེས་ཡག་གི་གཞི་རྩ་རབ་དེ་བསྐྲུན་གྱི་ཡོད་པ་ཡིན་ཙང་། དེའི་དབང་གིས་རྒྱུད་སྡེ་ཐམས་ཅད་ལ་ སློབ་སྦྱོང་གནང་དགོས་ཡ་དེ་གལ་ཆེན་པོ་རེད། ལྷག་པར་དུ་ང་ཚོ་རི་བོ་དགེ་ལྡན་པ་ལྟ་བུར་ཆ་མཚོན་པ་ཡིན་ན། དཔེ་རྗེ་བདག་ཉིད་ཆེན་མོས་ཞལ་ལག་དེ་མ་སོང་ན་ཟ་ཆོག་ཆོག་སྔགས་རིམ་ཆེན་པོའི་ནང་ལ། རྒྱུད་སྡེ་རྒྱ་མཚོ་ལྟ་བུ་ཡོངས་སུ་རྫོགས་པའི་དོན་གྱི་སྙིང་པོ་དྲིལ་ནས། ད་དེ་འདྲའི་གི་ལེགས་བཤད་རྨད་དུ་བྱུང་བ་ཅིག་དངོས་གནས་སངས་རྒྱས་མང་པོའི་བསྟན་པའི་རིང་ལ་ཡང་བྱུང་ཨ་ཡོད་བསམ་པ་རེ་ཞིག་ཡོད་རེད། རྡོ་རྗེ་ཐེག་པའི་ལམ་གྱི་རིམ་པ། ལམ་རིམ་ཆེན་མོ་དང་སྔགས་རིམ་ཆེན་མོ་གཉིས་པོ་དེ། སྟོང་གསུམ་གྱི་ཁྱོན་ལ་ག་པར་དུ་བཙལ་བ་ཡིན་ནའི་དེ་ལས་ལྷག་པའི་ལེགས་བཤད་རྙེད་རྒྱུ་མེད་པ་ཅིག་ད་དེ་འདྲས་ཀྱི་ལེགས་བཤད་འདོམ་བདེ་པོ་དང་མདོར་བསྡུས་དེ་འདྲས་ཅིག་ཡོད་པ་དེ་ལ་ཡང་ང་རང་ཚོས་ཞེན་པ་མ་གྱུར་ནའི་ཐོས་བྱུང་གི་བག་ཆགས་ཙམ་ཅིག་བཞག་ཡག་གི་ཐབས་ཤེས་བྱེད་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་དང་། ད་དེ་འདྲས་ཅིག་མ་བྱུང་བ་ཡིན་ན། མ་འོངས་པ་ལ་ཡང་དེ་ལྟ་བུའི་སྐལ་བ་བཟང་པོའི་གོ་སྐབས་ཐོབ་ཡ་ཁག་པོ་ཡིན་པ་རེད། འོ་དེ་འདྲ་སོང་བ་ཡིན་ཙང་ད་རེས་དལ་བའི་རྟེན་བཟང་ལན་གཅིག་ཐོབ་པའི་སྐབས་འདི་ལ་ཡ་མདོ་དང་སྔགས་ཡོངས་སུ་རྫོགས་པའི་རྒྱལ་བའི་བསྟན་པ་རིན་པོ་ཆེ་ལ་ཆ་ཚང་བ་ཅིག་སློབ་གཉེར་བྱས་ནས་སངས་རྒྱས་ཀྱི་གོ་འཕང་བདེ་བླག་ཐོབ་པར་བྱའོ་སྙམ་པའི་ཀུན་སློང་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱིས་རྩིས་ཟིན་པ་བྱས་ནས་གསན་དགོས་པ་ཅིག་འདུག་ཟིན་པ་རེད།